Welcome back guys. ག་ནས་ཚང་མ་བདེའོ། ཉི་མ་མང་པོ་རྗེས་ནས་ཨ། ཉི་མ་ད་དཔེ་མང་པོ་རྗེས་ནས་ཨ་ནི་finally reaction video ཅིག་བཟོ་ཡ་གི་དུས་ཚོད་སླེབས་ཤག་ལས་ཅོ། ད་ནི་ང་ལ་མི་འདས་comment དང་DMs དང་ཡོད་ར་ད། ད་གཞས་འདི་ཉན་འོ་ལ་མི་ཡོང་བ་ལ་message ཡོང་འོ་ལས་ར། ཨ་ནི་འདི་གཞས་འདི་སྒང་ལ་ཨ་ནི་react བྱས་ར། ང་ནི་ང་ཚང་མ་མཉམ་དུ་ལྟ་འོ་ར། ཁ་ས་ད་ཉི་མ་མང་པོ་རྗེས་ནས་ཡ་reaction བྱེད་ཀྱི་ཡ་set up འདི་བྱེད་རོགས་ཡ། set up འདི་བྱེད་ཡ་སྐད་མ་ལས་ཅིག་རྫུན་མ་མང་པོ་བྱས་ཅོ། འོ་འདི་set up བྱས་ལོ་གོ་ར་སྐར་མ་5་སྐོར་སོ་ཡ་ད། ང་འོ་འདི་བྱེད་བསྟན་པ་ཡ་ད་ད། ཨ་ནི་headphones ཚང་མ་གར་ར་everything is ready. འགོ་མ་བཟུང་ཡ་འདི་ཅིག་ལབ་བསམ་སོ་ར། ཁ་སང་ངས་story ཅིག་བླུགས་ཡིན་ཡ། འདི་video ཁ་ལོ་རེད། reaction ག་རེ་ག་རེ་ལ་བྱེད་འོ་ཡོད་རེད། ཁྱོད་ཚོ་གི་ལ་ད་ལ་ནི་ཡོད་ར། ཁྱོད་ཚོ་གི་ད་བསམ་ཚུལ་ཁྱོད་རང་ཚོ་གི་recommendations you know ན་གེ་ཟ་ད་དེ། ང་ཏིས་ཡོད་ང་ད་ཡ་ང་ད་ཡ་ཡོད་བི་ཟི་ཆ་སྟ། འདི་གི་མ་གོང་ཚད་ད་ཏིས་ཤིག་ལོ་གསར་ལོ་གསར་པར་ལོ་གོང་ཚད་ཏིས་ཤིག་ར་ས། ཨ་ནི་ད་ང་ཏིས་ད་དེ་མ་ང་ཏིས་སྟོང་པ་འགྲོ་ཡིན་ར་སོ། ཨ་ནི་གཞས་ཁྱོད་ཚོ་གི་DM ན་བྲིས་རྒྱུ་དཔེ་འོང་གོ་ར། ད་གཞས་ཡོད་འོང་གོ་ར་ཡ། ང་ད་ད་ཁ་ཤས་ད་མིང་ཡོད་ག་ན་དྲི་མ་སུས་དུ་ཡ། གཞས་དཔེ་འོང་གོ་ར་ཚང་མ་མིན་ད་ངས་compile བྱས་ནས་ཨ་ནི་video ཚ་བོ་ཅིག་བཟོས་ཡ་ན་ལོ། ཚང་མ་ཁྱོད་ཚང་མ་ངས་ཡ་མེད་ད་ཡ་མར་ད་ཧ་ས་ཁྱོད་ཚོ་གི་comment ན་བྲིས་རྒྱུ་འདི་གཞས་འདི་ཇི་ད་སྐུ་ཇི་འདི་གཞས་འདི་ལ་ཨེ་འདྲ་བོད་ཁྱིམ་ལ་ཡོད་རྒྱུ་སྤུ་གུ་འདྲ་འདུག་ར། ང་ལ་DM ལས་ཁྱོད་ཚོ་ཅོ་ཅོ་སྐུ་གཞས་འདི་ལ་བྱེད་རོགས་ཞེས་ལས་ཅོ། ཡིན་ན་ཡིན་ཡ་ཚང་མ་ལ་བྱས་ཡ། ཨ་ནི་ཚང་མ་ལ་react བྱས་ཡ་ད་ཧ་ས་གཞས་ཚང་མ་ལ་react བྱས་ཡིན། མི་5 10 15 20 100 ག་ཚོད་ཐེ་བ་ཡི་གཞས་གཅིག་མཐོང་བ་ཡིན་ན། ད་ཡག་ཤོས་ར་ར། མི་expose མི་གཅིག་གནང་རོགས་ན་མི་ལྔ་ཡི་གནང་རོགས་ན་མི་10ཡི་གཞས་གསར་བ་ཅིག་ངའི་through མཐོང་ནས་ཡ། ཨོ་འདི་གནང་རོགས་འདུག་མཐོང་ན་ཡག་ཤོས་ར་སུ་ཡིན་ན་ར། So དམིགས་ཡུལ་reaction video ཅིག་དམིགས་ཡུལ་ད་ག་ར་རེད་ལོ། འདི་ན་ཡང་ཁ་ཤས་copyright ཡོད་རེད། ག་རེ་ན་ཡོད་རེད་ཡ། revenue ར་ཡང་འདྲ་ཁེ་དམིགས་བསལ་ཡོད་མ་རེད། So འདི་ཁྱོད་ཚོ་གི་ཨ་ནི་reaction video འདི་ད་ག་རང་དེ་fun རང་ད་fun ཨ་ནི་exposure ར་ཡ་རེད། ང་རང་གཞས་གསར་བ་མཐོང་ཡ་རེད། ཨ་ནི་ངེད་ཀྱི་གཞས་འདི་ལ་ག་རེ་བསམ་ཚུལ་ག་རེ་འདུག་ད་ང་གཞས་མ་བཟོས་ནས་ཡོད་རྒྱུ་རུ་ངོ་སྤྲོད་ཟེར་ཡ་ཡིན་ནའི་ང་རང་གི་བསམ་ཚུལ་ཡོད་ར་ཡ། འོ་འདི་ག་རེ་ལབ་འོ་འདུག་ག་རེ་མི་འདུག་འོ་འདི་བྱས། ཨ་ནི་གཞས་འདི་སྒང་ལ་ག་རེ་ལབ་བསམ་ཟེར་ན་བསོད་ནམས་གླིང་is like དངོས་གནས་འོ་ར་གཞིས་ཆགས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཡོད་ར་is very close to my heart ར། དངོས་གནས་འོ་ར། ཨ་ནི་ང་ཐེངས་མ་གཅིག་འགྲོ་མྱོང་ཡོད་ར། ཕལ་ཆེར་ད་ད་ལོ་ཡང་མིན་ན་མཇུག་མ་ལོ་ཧ་མ་ས་ད་མགྱོགས་པོ་ད་ལོ་མཇུག་མ་ལོ་མ་རེད། ད་མགྱོགས་པོ་སྒོ་ནས་ཐེངས་མ་གཅིག་ལ་དྭགས་ལ་སླེབས་ཡ་གི་རེ་བ་བྱེད་ཀྱི་ཡོད་ར། ཆེ་པོ་ཞིག་འདི་hopefully man, hopefully ལ་དྭགས་ལ་གཅིག་ད་ལ་དྭགས་ལ་འགྲོ་གི་ཡོད་འགྲོ་ཟེར་ན་ས། ལ་དྭགས་མ་འགྲོ་ནས་རྒྱུ་རུ་ངོ་ད་ཡོད་རྒྱུ་རུ་ངོ་འགྲོ་ས། last ང་2001ལ་འགྲོ་ཡིན་བསམ། 2001ལས་2རེ་གཅིག་ལ་འགྲོ་ཡིན། ང་ཆུང་ཆུང་རེད་ཡ། ཨ་ནི་རྗེས་ལ་དྭགས་འགྲོ་ན་video ཚ་བོ་དེ་འདྲ་བཟོས་སོང་། ང་རང་སྔོན་མ་རྙིང་པ་video རྙིང་པ་འདྲ་ཡོད་རེད། ཡོད་ཅོག་སོ་རེད་ཡ། ང་ཆུང་ཆུང་དེ་ཡ་ལ་དྭགས་ལ་ཡོད་ཀྱི་ཧོན་འདི་ད་ངའི་idea ཅིག་ཡོད། ད་ཚ་བོ་ཅིག་ཡོད། ཨ་ནི་དེ་མཉམ་དུ་ང་reaction དང་Tibetan music ཧ་ན་པ་ཏིག་མ་མང་པོ་སླེབས་སོང་ཡ། ཀི་ཀུ་ཀི་ཀུ་སླེབས་སོང་། རྣམ་རྒྱལ་ནང་མི་སླེབས་སོང་། ཨ་ནི་ཀུན་ཆོས་པ་album སླེབས་སོང་། དཔེ་མང་པོ་སླེབས་ཡོད་རེད། ད་གང་ཐུབ་ཐུབ་react བྱེད་ཀྱི་རེ་བ་བྱས་རོ། འདི་ད་ང་དངོས་གནས་རེད། ད་ང་set up complete ཆགས་སོང་། ཨ་ནི་camera ཡ་དེ་ཁྱེད་ཚོས་quality ཡག་པོ་མཐོང་ཡོད་ཀྱི་རེད་ཡ། ཨ་ནི་འདི་འཁྲུངས་འདི་ལ་མོ་བ་བྱས་ཡིན་ནའི་ཡ་camera unboxing འདི་འདི་ཅིག་མ་བྱས་ནས་camera thank you so much ཡ་camera འདི་ཨ་ནི་ཡ་camera འདི་སླེབས་པ་ལ་thank you so much ཧ་ས། ཨ་ནི་ཚང་མ་གསར་པ་ཡིན་ན་subscribe བྱེད་རོགས་བྱེད་ར། ཨ་ནི་video འདི་ཡིན་གཅིག་མིན་གཅིག་like བྱེད་འགྲོ་རོགས་བྱ་ལོ། ངས་video འདི་ཡིན་གཅིག་མིན་like བྱེད་འགྲོ་རོགས་བྱེད། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད། ལ་དྭགས་བསོད་ནམས་གླིང་སྐོར་ལ་བསམ་ཚུལ་ག་རེ་ཡོད། ཨ་ནི་ཁྱོད་རང་ཚོ་གི་གཞས་ག་རེ་ལ་react བྱེད་འོ་འདུག་ད་ངས་འདི་རྟག་པར་ལབ་ཡོད་རེད། ད་ཡིན་ནའི་ཁོ་བྱེད་ཡ་ཅིག་མི་འདུག་བསམ་ཡ་ཅིག་གཞས་རྒྱག་སའི་comment ན་བྲིས་འདི་ལན་ཅིག་མི་འདུག but ཁ་སྟོང་པ་འགྲོ་མ་རེད་ད་ལོ། དེ་དངོས་གནས་བར་ངས་ཚང་མ་ལ་བྱེད་ཡ་ཡིན་ར། So ཚང་མ་comment ན་བྲིས་རོགས་བྱ་ལོ། So anyways དུས་ཚོད་འཕྲོ་བརླག་མང་པོ་མ་བཏང་ནས་let's get let's go, let's go, let's go. Okay. འདི་བོད་སྐད་རེད་ལ་དྭགས་སྐད་རེད་ག་རེ་ཡིན་ན་ར། མིང་ལྟར་ན་ད་བོད་པ་ཡིན་ས་རེད་ཡ། But anyways འདི་སྔོན་ནས་ངས་ལ་དྭགས་ཀྱི་rappers ཡོད་ར། ནོ་ཆེན། ལིལ་ཐུན་མང་པོ་ལ་react བྱས་ཡོད་རེད་ཡ། ཨ་ནི་ཡ་ཧང་སང་ཡ་video ཁོང་ཚོ་གི་quality ཡོད་ར། ཧང་སང་ཡ་སུ་ཡོད་དུ། ཡ་ཁོང་ཚོ་གི་ཅེ་ལྟ་འོ་ད་ག་འདྲ་འདུག་ལྟ་འོ་ར། ངའི་མིང་གི་ནག་གི་ཉི་མ་ཁབ་ཏུ་མིག་ལ་ཟུག་གི། ཁྱོད་སྐད་ཆ་ནག་པོ་ལབ་དུས་སྐད་ཆ་ཁབ་ཏུ་སེམས་ལ་ཟུག་གི། Okay. ཁྱོད་སྐད་ཆ་རྡོག་མ་སེམས་པ་ནང་གི་ཧོབ་དེ་ལག་གི། སློབ་སྦྱོང་དང་ག་ཚོད་ཡོད་ན་མི་ཚེ་དགོས་ཡ་འཇོབ་རེ་ལག་གི། ངའི་རོགས་པ་ཚང་མ་འཐོར་སོང་བུ་མོ་ཚང་མ་ང་ལ་འཁོར་སོང་པེ་ཤ་དང་འབྱོར་སོང་ཡིན་ནའི་སེམས་པ་དེ་ནི་སྐྱོ་སོང་། ངའི་ཕ་ཡུལ་འཕྲོག་སོང་རྒྱ་འདྲེ་དེ་ཚོ་ས་དེ་སྔོག་སོང་། བོད་ནང་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་འདི་སྐྱོ། བྷྲོ། ད་ལྟ་བར་དུ་ཡ། རའི་མིང་ཅིག་ཡོད་ར། རའི་མིང་ཕ་ལོ་དང་རའི་མིང་དེ། ཅིག་བིཊ་དང་བིཊ་གི་ད་མེ་ལོ་ཌི་ཡོད་ར་དེ་ད། ཡ། ཡ། ངའི་བསམ་སྐྱོ་ལ་ཁ་ལོག་རེད། ངའི་བསམ་སྐྱོ་ལས་ལྷག་འགྲོ་ད། ངའི་བསམ་སྐྱོ་ལས་ལྷག་འགྲོ། I'm impressed. འོ་འདི་ངའི་ཁ་ལས་ན། I'm impressed. Okay. Yeah. ཕ་ལོ་དེ་ཚོགས་འགྲོ་ད། ཉི་མིག་མི་ནག་གི་ཉི་མ་ཁབ་ཏུ་མིག་ལ་ཟུག་གི། ཁྱོད་སྐད་ཆ་ནག་པོ་ལབ་དུས་སྐད་ཆ་ཁབ་ཏུ་སེམས་ལ་ཟུག་གི། ཁྱོད་སྐད་ཆ་རྡོག་མ་སེམས་པ་ནང་གི་ཧོབ་ལག་གི། སློབ་སྦྱོང་དང་ག་ཚོད་ཡོད་ན་མི་ཚེ་དགོས་ཡ་འཇོབ་ལག་གི། ངའི་རོགས་པ་ཚང་མ་འཐོར་བུ་མོ་ཚང་མ་ང་ལ་ཁུར། པེ་ཤ་དང་འབྱོར་ཡིན་ནའི་སེམས་པ་དེ་ནི་སྐྱོ། ངའི་ཕ་ཡུལ་གྲོགས་རྒྱང་འདྲེ་དེ་ཚོ་ས་དེ་ངོ། བོད་ནང་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་སྐྱོ། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་དེ་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོ་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན་འབྲོག་པའི་འཚོ་བ་ཡོད་མཁན། ས་ཁུང་གི་སྒོར་གཞས་འཁྲབ་མཁན་ཞོགས་ཟས་ལ་རྩམ་ཟ་མཁན་གཞིས་ཆགས་ལ་ཕེབས་ཕ་ཡུལ་བོད། Bro, this guy, I got over react བྱས་པ་ད་ལོ་ཡིན་ནའི་དེ་ཚ་བོ་བྲིས་ཤག་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ། གཞིས་ཆགས་ཆུང་ཆུང་མ་རེད་ཤོ་ད་ཕ་ཡུལ་བོད་རང་རེད། མ་རེད་ཤོ་ད་ཕ་ཡུལ་བོད་རང་རེད། དགོན་པ་ལ་འོ་འདི་དགོན་པ་ལ་སྐོར་ར་རྒྱག་མཁན། རྒྱག་མཁན་འབྲོག་པའི་འཚོ་བ་ཡོད་མཁན་ས་ཁུང་གི། ས་ཁུང་གི་སྒོར་གཞས་འཁྲབ་མཁན། སྒོར་གཞས་འཁྲབ་མཁན་ཞོགས་ཟས་ལ། ཞོགས་ཟས་ལ་རྩམ་པ་ཟ་མཁན། རྩམ་པ་ཟ། རྩམ་ཟ། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་དེ་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོ་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན་འབྲོག་པའི་འཚོ་བ་ཡོད་མཁན་ས་ཁུང་གི་སྒོར་གཞས་འཁྲབ་མཁན་ཞོགས་ཟས་ལ་རྩམ་ཟ་མཁན་གཞིས་ཆགས་ལ་ཕེབས་ཕ་ཡུལ་བོད་ཀྱི་འཚོ་བ་ལེན། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། ལོ་ངོ་ད་མང་པོ་ཕྱིན་སོང་རྒྱ་མི་དེ་ཚོ་སྙིང་རྗེ་རྗེ། 1959་ཕོ་གསར་ང་ཡི་སེམས་ལ་ཤར་གི། ཆུང་དུས་སྐབས་ལ་སྒྲུང་གཅིག་དགོས་སྤོ་བོ་རྨོ་མོ་འཚོ་བ་ཤེས། རྒྱ་མི་བོད་དེ་ཟ་བའི་སྐབས་ལ་སེམས་ལ་ཞེད་སྣང་མཚམས་དེ་མཚམས་དེ་མང་དྲགས། སྙིང་རྗེ་བསམ་ཡ་མང་དྲགས། ཕ་ཡུལ་བོད་དེ་ང་ཚོ་རེད་ད་བོད་ཀྱི་བདག་པོ་བོད་མི་རེད། Nice. Yeah. ཞོགས་ཇ་ལ་པུ་རི། སྤོ་ལགས་དེ་གོ་རི་ཨེ། ང་གཉིས་ཀྱི་ཇོ་རི། ཏྲ་ཏྲ་གི་ག་རི་ཨེ། ཁ་ནང་ལ་བྱི་རི་དང་ལག་པ་སྒང་ལ་བི་རི། གྱོན་ཡ་དེ་ནི་སྦྲང་རི་དང་འགྲོ་ས་དེ་ནི་ཨ་རི། གྱོན། ད་ལྟ། ཁ་ནང་ལ་བྱི་རི་དང་ལག་པ་སྒང་ལ་བི་རི། གྱོན་ཡ་དེ་ནི་སྦྲང་། གྱོན་ཡ་དེ་ནི་གྱོན་ཡ་དེ་སྦྲང་རི་ལ་ཧ་ལོར་ག་ཡེ་སྦྲང་རི་ལ་ཧ་ལོར་འགྲོ་ས། འགྲོ་ས་དེ་ཨ་རི་དེ་ད་ང་གོ་ཚོད་ས་གྱོན་ཡ་དེ་སྦྲང་རི། གྲང་མོ་བ་ཅིག་ཧ་མ་སང་ང་གོ་ཚོད་མ་སོང་ཁྱོད་ཚོ་ཀོ་མེན་ཊི་བྲིས་ཤག་ལོ། ཏྲ་ཏྲ་གི་ག་རི་ཨེ། ཁ་ནང་ལ་བྱི་རི་དང་ལག་པ་སྒང་ལ་བི་རི། གྱོན་ཡ་དེ་ནི་སྦྲང་རི་དང་འགྲོ་ས་དེ་ནི་ཨ་རི་ཨེ། མི་ཚེ་འདི་ཁྱད་མཚར་རེད་མི་རྣམས་དངོས་གནས་བྲེལ་ལ། སྤུ་གུ་ཆུང་ཆུང་ཞེ་ས་དེ་ནི་དངོས་གནས་ཁོ་རང་རྒྱལ་ལ་རེད། ཏན་གི་སྤྱོད་པ་དེ་ནི་དངོས་གནས་ཁོ་རང་པག་ལ་རེད། རྐུ་མ་རྐུ་མཁན་ལག་པ་དེ་ནི་དངོས་གནས་ཁོ་རང་སྐྱག་ལ་རེད། ཞེ་སྡང་ཡིན། Nice. ངའི་གཞིས་ཆགས་བསོད་ནམས་གླིང་། མཐའ་གང་ས་གངས་རི་བསྐོར་ཡོད་སྐྱིད་བདེ་ལ་བསོད་ནམས་གླིང་། Nice. གཞིས་ཆགས་ལ་ཕེབས་ཕ་ཡུལ་བོད་ཀྱི་འཚོ་བ་ལེན་ཞིག་ཨེ། བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཕོ་གཞིས་ཆགས་དཀྱིལ་ལ་ཡོད་རེད། བརྒྱ་ཤོག་དང་12་ཡོད། Damn, this guy ལ་ད་ང་ལ་རྒྱབ་ལ། Like. བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད་ཨེ། རི་རྒྱབ་ལ་ལ་ཅིག་རི་རྒྱབ་ལ་ལ་ཅིག་ཡོད་རེད། ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད། ལ་རྒྱབ་ལ་ལ་རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། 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 གཞིས་ཆགས་དཀྱིལ་ལ་ཡོད་རེད། ཕོ་གསར་གཞིས་ཆགས་དཀྱིལ་ལ་ཡོད་རེད། རི་རྒྱབ་ལ་ལ་ཅིག་ཡོད་རེད། ལ་རྒྱབ་ལ་ཡུལ་ཅིག་ཡོད་རེད། ལ་དྭགས་ཀྱི་ཡུལ་དེ་ཡོད་རེད། ཕོ་གཞིས་ཆགས་དཀྱིལ་ལ་ཡོད་རེད། བརྒྱ་ཤོག་དང་12་ཡོད་རེད། བྱང་ཐང་ཁ་ཡ་མང་པོ་ཡོད་རེད། མི་རྣམས་དངོས་གནས་བཟང་པོ་དང་དངོས་གནས་ཁོ་ར་དྲང་པོ་ཡོད་རེད། བརྒྱ་ཤོག་12་ཡོད་རེད། ཀེམ་12་ཡོད་རེད། ཨ་ནི་མི་རྣམས་དངོས་གནས་དྲང་པོ་དང་བཟང་པོ་ཡོད་རེད། འཚོ་བ་ཤེས་ཡ་འདོད་པ་ལས་སྐྱིད་སྡུག་ག་ལ་གོ་དེ་ན། ཕ་ཡུལ་བོད་དེ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་ན། འཚོ་བ་ཤེས་ཡ་འདོད་པ་ལས་སྐྱིད་སྡུག་ག་ལ་གོ་དེ་ན། ཕ་ཡུལ་བོད་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་ན། འཚོ་བ་ཤེས་ཡ་འདོད་པ་ལས་སྐྱིད་སྡུག་ག་ལ་གོ་དེ་ན། ཕ་ཡུལ་བོད་ལ་དཀའ་ངལ་འཕྲད་དུས་ཕོ་གསར་ང་ཡི་སེམས་པ་ན། ངའི་ཕ་ཡུལ་སྟོད་མངའ་རིས་ད་ལྟ་དེ་ས་བསོད་ནམས་གླིང་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོ་ད་ཕ་ཡུལ་བོད་རང་རེད། དགོན་པ་ལ་སྐོར་བ་རྒྱག་མཁན། འབྲོག་པའི་འཚོ་བ་མྱོང་མཁན། ས་ཁུང་གི་སྒོར་གཞས་འཁྲབ་མཁན། ཞོགས་ཟས་ལ་རྩམ་པ་ཟ་མཁན། གཞིས་ཆགས་ལ་ཕེབས་ཕ་ཡུལ་བོད་ཀྱི་འཚོ་བ་ལེན། Nice. བོད་ང་ཡི་ནང་ཕོ་གསར་ང་ཡི་ཕ་ཡུལ་བོད། གཞིས་ཆགས་ལ་ཕེབས་ཕ་ཡུལ་བོད་ལ་ཡོད་པའི་འཚོ་བ་ལེན། Welcome to བསོད་ནམས་གླིང་བོད་ལ་ཡོད་པའི་འཚོ་བ་ལེན། Nice. Nice, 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 nice. Alright guys, ཨ་ནི་བསོད་ནམས་གླིང་དངོས་གནས་ཁོ་ར་གཞས་དོ། སོབ་སོབ་བཟོས་སོབ་སོབ་བཟོས་ཤག་གཞས་སོབ་སོབ་བཟོས་འདུག་ཨ་ནི་ད་ལོག་རེད། ངས་ལས་ཡོད་ཡ། གཞས་ནང་ལོགས་ལ་ད་གལ་ཆེ་ཤོས་ག་རེ་རེད་ད། གལ་ཆེ་ཤོས་མིན་ནས་ངའི་བསམ་པ་ལ་ད་ ང་དེ་ཕྲུ་གུ་དེ་ཡ་མཚམས་མཚམས་ཡ་གཞས་དེ་དྲང་པོ་བཤད་ན་དང་ཤོས་ག་རེ་ཨེ་ཊེག་བྱེད་རེད། བིཊ་གི་བྱེད་རེད་ཡ། དྲང་པོ་ཤོད་བིཊ་ག་རེ་ཡིན་ནའི་བིཊ་གི་འཐེན་གྱི་རེད། ད་བིཊ་ཚ་པོ་བྱུང་ན་གཞས་ཕྱེད་ཀ་ཧིཊ་འགྲོ་ཡ་པ། ད་ག་རང་ཧིཊ་འགྲོ་ཡ་ལབ་པ་ད་བིཊ་དེ་ཕྱེད་ཀ་ད་བིཊ་དེ་སྨྱོན་པ་བཟོས་རེད་ཡ་གཞས། ཨ་ནི་གཉིས་པ་དེ་ག་རེ། ཕ་ལོ་དེ་རེད། ད་ག་རེ་ནས་ཕ་ལོ་ངའི་བསམ་པ་ལ་རེད། ད་ཕ་ལོ་ལབ་ན་ཝའིབ་འགྲོ། ད་ཝའིབ་དེ་ཡ་གཞས་ག་ཅིག་ཝའིབ་དེ། གསུམ་པ་ད་གལ་ཆེ་ཤོས་རེད་ལབ་ན་མི་འདུག་ལི་རིག་སི་དེ་རེད། ད་ལི་རིག་སི་ནང་ལོགས་ག་རེ་འདུག་གོ་དོན་ག་རེ་འདུག་པོ་ཨེ་ཊི་རི་དེ། རེབ་ལབ་ན་ག་རེ། རི་དམ་ཨེན་པོ་ཨེ་ཊི་རི་རེད། ད་རེབ་ལབ་ན་ཡ་ཨ་ནི་པོ་ཨེ་ཊི་རི་འདུག་སྙན་ངག་འདུག་ག་རེ་ཡིན་ན་ད་གཞས་ཚིག་འདི་ག་འདྲ་བྲིས་ཤག་ད་ཡ་འགྲོ་སྟངས་བརྗོད་ར། འོ་འདི་ག་འདྲ་བྲིས་ཤག་འདི་གལ་ཆེན་པོ་ཆགས་ཡོད་རེད་ཡ། བྱས་ཙང་ཨ་ནི་འདི་གཞས་ནང་ལ་ལི་རིག་སི་འདི་འདུག་ཝའིབ་འདི་འདུག་ཨ་ནི་བིཊ་འདི་ཨོ་སི་འདུག་ད་བིཊ་འདི་ཨོ་སི་འདུག་བིཊ་འདི་ཨོ་སི་འདུག་ར། ཡིན་ནའི་མེན་འདི་ག་རེ་ཤག་ལི་རིག་སི་དང་ཕ་ལོ་དང་ཝའིབ་འདི་རེད་ཤག་ད་དྲང་པོ་བཤད་ན་ཡ། ཨ་ནི་དཔེ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ང་ད་དེབ་དེ་ལས་མེད། ད་རྫུན་མ་ལས་མེད་ཡ། དཔེ་ཡག་པོ་བྲིས་ཤག་ང་ག་རེ་སྣང་བ་འགྲོ་སོང་ལབ་ན་ཁོ་རང་གི་ག་ལབ་རེད། ཕ་ལོ་འདི་ཆུ་ཚོད་ལ་བསམ་པ་བཟང་ངེས་ཡ་ན་ན་བསམ་པ་བཟང་ངེས་ལའིཀ་ད་ཅེན་ཇི་བྱེད་ད་ཡ། དཀྱིལ་མ་ལ་ཝེ་རི་ཨེ་ཤན་སི་དང་གཅིག་ལ་འགྲོ་མ་བསྡད་ཡ་ཅོ་ཝེ་རི་ཨེ་ཤན་སི་འདུག་འདི་ང་ཞུ་སྣང་བ་འགྲོ་སོང་། ཨ་ནི་ཡ་བིག་ཨབ་སི་མེན། ཁོ་རང་ག་ད་ལོ་ག་ཚོད་ག་ཚོད་དེ་འདྲའི་ཁོ་རང་གི་བེག་གྷ་རའུན་ཌི་ག་རེ་ང་འདི་ང་ཧ་གོ་མ་སོང་ལ། ཡིན་ནའི keep going also keep going keep like making like ལ་དྭགས་ལ་དངོས་གནས་ཁོ་སབ་པོར་ཊར་སི་ཡོད་འདུག་ཡ། ལ་དྭགས་ཁ་ལ་ཁོ་རང་ཚོ་གི་མི་ལ་སབ་པོར་ཊི་ཡོད་ཡག་པོ་བྱེད་འདུག་དྲང་པོ་བཤད་ན་གཞས་བཏང་མཁན་ཡིན་ན་རེད། ག་རེ་བྱེད་མཁན་ཡིན་ན་ཨ་ནི་ཨོ་ཌི་ཡེན་སི་དཔེ་ཆེན་པོ་འདུག་ར། བྱས་ཙང་ཨ་ནི་ག་ལབ་རེད། གྱོང་ར་ཡ་དང་གཅིག་ག་ལབ་རེད། སོ་སོ་སེམས་ཤུགས་ཆག་ནས་ཨ་ནི་ད་གཞས་བཟོ་ཡ་མཚམས་བཞག་ཡ་དང་ཨ་ནི་ཁྱོན་ནས་མ་བྱེད་རོགས་བྱེད་ར། ཁྱོད་རང་མུ་མཐུད་ནས་ལམ་ཁ་འདི་གལ་སྲིད་ད་ལམ་ཁ་ད་གཞན་པ་འགྲོ་ར། ད་གཞས་བཟོས་མི་ཚེ་ནང་གཞས་བཟོས་ལབ་མ་རེད། ཡིན་ནའི་གཞས་འདི་ནམ་ཡག་པོ་བཟོ་ཡ་གི་པོ་ཊེན་ཤལ་ཡོད་དུས་མུ་མཐུད་ནས་བྱེད་རོགས་བྱེད་ར། དེ་ག་ར་ལབ་བསམ་སོང་། ཨ་ནི་དངོས་གནས་ཁོ་ར་ལ་དྭགས་མི་ཚོ་ངེད་ལ་ས་སབ་པོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཡ། ག་རེ་ལ་ཡིན་ནའི་ལ་དྭགས་ག་ཅིག་ཁོང་ཅིག་དོན་གཉེར་ལབ་ན་ཁོ་རང་ཚོ་སབ་པོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཡ། འདི་ང་དཔེ་སྣང་བ་འགྲོ་འདུག་ཡ། On that note guys ཨ་ནི་བི་ཌི་ཡོ་འདི་གལ་སྲིད་ཁྱེད་ཚོ་ཡི་སྣང་བ་འགྲོ་ན་ལའིཀ་ཡིན་མིན་བྱེད་རོགས་བྱེད། ངས་ད་ཡིན་ཉོན་ལབ་འགྲོ་ཀོ་མེན་ཊི་ནང་ག་རེ་བྲིས་ཡ་མ་ཧ་གོ་ཡ། སོ་འོ་འདི་ཚོ་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་see you guys in next video. གསར་པ་ཡིན་ན་do subscribe, okay? So that's it guys, peace out.